ད་ཅིག་ཉེ་ཆར་ས་སྐྱ་ཨེ་ཀེ་ཌི་མི་ལ་ང་ཟླ་བ་གཅིག་ཕུཊ་བོལ་བསླབ་བྱས་བསྡད་དུས་ག་ལ་སྤུ་གུ་དེ་ཚོ་ལ་ད་ག་རང་ང་མང་ཆེ་ག་འགྲོ་ནས་སྐད་ཆ་ད་ག་རང་རི་པིཊ་ཆགས་འགྲོ་གི་ད། ཁྱོད་ཚོ་གོལ་བླུགས་ཚར་རྗེས་རྒྱུག་ཤར་གློད་བྱས་རོ་ནལ་ཌོ་འདྲ་བོ་སུ་ཡིན་ལབ་གཅིག་པོ་འགྲིག་མ་རེད་ད། དེ་ལ་གོལ་ཁྱེད་རང་ལམ་འགྲོ་རྒྱུག་ཅིག་ཅིག་འཛུལ་ཡིན་གྱི་རེད། ཡང་མིན་ན་ཀི་པར་སྐྱོ་དྲགས་ཅིག་འཛུལ་ཡིན་གྱི་རེད། ཨ་ནི་རེད། སེ་ལི་བྷི་རེ་ཤན་འདི་རོ་ནལ་ཌོ་འདྲ་བོ་བྱས་ནས་འགྲིག་མ་རེད་ད། རོ་ནལ་ཌོ་འདྲ་བོ་དཀའ་ལས་རྒྱག་དགོས་རེད་ད། རོ་ནལ་ཌོ་སྐོར་ལ་ཨར་ཊི་ཀལ་འདི་ཚོ་ཀློག་ད། ཊེ་ནིང་ལ་ག་དུས་ནས་རོ་ནལ་ཌོ་དང་ཤོས་ཡོང་གི་རེད་ལབ་ནས་ཀློག་བྲིས་ཀྱི་འདུག་ད་མི་འདུག་ཟེར་གི། དེ་ནས་ཁོ་དཀའ་ལས་ཞེ་པོ་རྒྱག་གི་རེད། དེ་ནས་མི་ཚང་མ་ལོག་ཚར་ནས་ཁོ་ད་དུང་མ་གི་དཀའ་ལས་རྒྱག་བསྡད་ཡོད་རེད་ད། ཁོ་དཀའ་ལས་འཕར་མ་རྒྱག་གི་འདུག་ད། འོ་དེ་ཚོ་བྱེད་དགོས་རེད་ད། དེ་ནས་རོ་ནལ་ཌོ་འདྲ་བོ་ཆགས་ཀྱི་རེད་མ་གཞི། རོ་ནལ་ཌོ་འདྲ་བོ་སྐྲ་བསླངས། རོ་ནལ་ཌོ་འདྲ་བོ་ཇེལ་བྱུགས། རོ་ནལ་ཌོ་འདྲ་བོ་ཊའིཊ་ཊི་ཤརཊ་གོན། ཅི་ཅི་འདི་ད་ང་ཚོ་ཡི་ ཨེ་པི་རེན་སི་ར་ད། ཨེ་པི་རེན་སི་ར་ང་ཚོ་ད་ཨེ་པི་རེན་སི་ར་འགྲོ་ད། ད་ང་ཚོ་ད་སྤྱི་ཚོགས་ཚང་མ་ལ་ཡོད་ར། ང་ཚོ་ཀོ་རི་ཡན་ལུགས་འདྲ་བོ་དེ་འདྲ་བཟོ་ཡ་འདྲ་བོ་དེ་འདྲ། ད་ང་ཚོ་ངེད་ཀྱི་མང་ཆེ་ད་སློབ་གྲྭ་དེ་བ་ལ་ཅིག་ལ་ཡོད་དོ། We the Tibetan people ར། We don't work hard to get rich. We work hard to look rich. ང་ཚོ་ཕྱུག་པོ་མཐོང་ཡ་ཊ་རའི་བྱེད་ཡ་ཤེས་འོ་དེ་ལ་ཕྱུག་པོ་ག་འདྲ་མཐོང་འོ་དེ་ཨ། པར་ཊི་ཅིག་འགྲོ་དགོས་ནས་ཁྱིམ་མཚེས་གྲོགས་པོ་ཚོ་ནི་ཕ་གི་ཇ་ཀེཊ་དེ་ག་འདྲ་ཞིག་གཡར་དགོས་འདུག་འདི་ཧ་གོ་དེ་ག་འདྲ་བཤད་དགོས་འདུག་དེ་ཨེ་པི་རེན་སི་དེ་ང་ཕྱུག་པོ་ཡིན་འདུག་འདུག་དོན་དམ་པའི་མི་ཚེ་ལ་དངོས་གནས་པེ་ཤག་བསགས་ཡ་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་ཡིན་མིན་དེ་ཁོ་རང་ཚོས་ཧ་གོ་གི་རེད། སྤྱི་ཚོགས་ཀྱིས་ཧ་གོ་གི་རེད་ཡ། So getting rich and looking rich, these two are different things, right? Third person གིས་ལྟ་དུས་ག་ལ་ཨོ་ཁོ་བུ་ལེཊ་སྦག་སྦག་ཅིག་བཏང་གི་འདུག་ཨ་དཔེ་ཡོད་ས་རེད། བུ་ལེཊ་སྦག་སྦག་དེ་ག་འདྲས་སླེབས་རེད། རྒྱབ་ལྗོངས་དེ་ཡག་པོ་ལྟ་དུས་ག་ལ་སྒྲུང་ངས་སེམས་པ་སྐྱོ་སྐྱོ་དུ་ཆགས་ཀྱི་འདུག་རེད་རེད། ད་ང་ཚོ་ལྟ་དུས་ཇེ་ནེ་རལ་ང་ཚོ་གི་ལྟ་དུས་སློབ་སྦྱོང་ནང་ལོགས་ནས་ཅིག་ནང་ལོགས་ནས་སོ་སོ་སོ་ད་ཨེན་ལའི་ཊན་མེན་ཊི་ཆགས་ཡ་དེ་གལ་ཆེན་པོ་རང་ཡིན། ད་དེ་ག་ལེ་ག་ལེ་ད་དེ་སི་ཅུ་ཨེ་ཤན་དང་། ཨིན་སི་ཌེན་ཊི་དང་དེ་ཚོ་གི་བསླབ་འགྲོ་ར་ག་ལེ་ག་ལེ། རྩེད་མོ་འདི་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་རྩེད་མོ་འདི་འཕྲོད་བསྟེན་གྱི་ཆེད་དུ། ཉི་མ་འདོན་ན་འཕྲོད་བསྟེན་གྱི་ཆེད་དུ་རེད་ལབ་ཅིག་བརྩི་གོ་ར། རེད་རེད། ད་དེང་སང་ད་རྩེད་མོ་འདི་འཕྲོད་བསྟེན་གཅིག་པོ་མ་རེད་ཡ། རྩེད་མོ་འདི་མི་ག་ག་ལི་འདུག་ད་དེང་སང་། ད་དེང་སང་རོ་ནལ་ཌོ་འདྲ་བོ་ཡིན་ན་རེད། མེ་སི་འདྲ་བོ་ཡིན་ན་ག་ཚོད་མཁས་པོ་ཡོད་ལབ་ན་མ་ལབ་ན། ད་ཨ་རབ་ལུང་པ་དེ་ཚོ་གིས་ཉུ་རུ་ཉུ་རུ་ཕྱིར་འགྲོ་གི་འདུག་ཨ། རེད། རྩེད་མོ་ཡག་ག་རྩེ་མཁན་ཚང་མ་ད། ཁོང་ཚོ་ལ་པེ་ཤ་ཡོད་རེད། རོ་ནལ་ཌོ་ཉོས་འགྲོ་གི་རེད། ནེ་མར་ཉོས་འགྲོ་གི་རེད། ཨེམ་བ་པེ་ཉོས་འགྲོ་གི་རེད། དེ་ལ་དཔེ་ད་ག་ནང་བཞིན་ཁོང་ཚོ་ཡིས་ཉོས་པ་མ་རེད། ཁོ་རང་ཚོ་ལ་པེ་ཤ་ཞིག་བསགས་གོ་རེད། རེད། ཁོ་གི་ནང་མི་འདི་གསོ་གོ་རེད། འཚོ་བ་ཡར་རྒྱས་བཏང་གོ་རེད། རེད་རེད། ང་ཚོ་བོད་པ་སྤྱི་ཚོགས་ལ་ཅིག་དཀའ་ལས་རྒྱག་དེ་འདྲ་བྱས་ན་ཡག་པོ་འདུག་ང་ཚོ་བོད་པ་འགའ་ཤས་ཀྱིས་ཨའི་ལིག་ལ་བརྩི་གོ་རེད་ལབ་འདུག་ང་ཚོ་ཅིག་འབྲེལ་བ་མེད་ནས་ཅིག་ཁྱིམ་མཚེས་མ་རེད། གཞིས་ཆགས་གཅིག་པ་མ་རེད། སློབ་གྲྭ་གཅིག་པ་མ་རེད། འདི་ནམ་རྒྱུན་ཐུག་བསྡད་མཁན་དེ་འདྲ་མ་རེད། བོད་མི་ས་ཡ་དྲུག་ནས་གཅིག་ཡིན་དུས་ག་ལ་ཅིག་ཚོར་བ་ཞིག་སླེབས་འདུག་ང་ནི་སླེབས་འདུག་དངོས་གནས་ལས། ཅིག་ང་ཚོ་བོད་པ་བོག་སིང་རྩེ་མཁན་རེད། དེ་ལུང་པ་ཡི་རྒྱ་མིའི་མིང་འཁྱེར་ཏེ་ཡིན་ནའི་ཅིག་ག་རེ་དེ། ཨ་ལས་ད་UFC རྩེ་མཁན། UFC རྩེ་མཁན་འདྲ་བོ་པ་རའུ་ཌི་ཕིལ་བྱེད་འདུག་ཅིག་ཨོ་ལིམ་པིག་དེ་ལ་ཅིག་དེ་ཝོ་ཀིང་རེས་ལ་བོད་པ་བུ་མོ། བོད་པ་བུ་མོ་འདུག་དེ་one of us ང་ཚོ་ནང་ལོགས་གཅིག་རེད། ད་ལ་ཚོར་བ་མ་འདྲ་ཅིག་སླེབས་འདུག་ཡ། རེད་རེད། དེ་འདྲ་འདྲ་བོ་ལས་བྱེད་དཀའ་ལས་རྒྱག་དགོས་རེད། ད་ཅིག་མི་གཞན་པ་ཡི་མིག་དཔེ་འདྲ་བོ་དང་། ཕྱི་ལོགས་ཀྱི་ཨེ་པེ་རེན་སི་བྱེད་དགོས། ཇར་སི་གོང་ཆེན་པོ་དེ་འདྲ་གོན། མ་འདྲ་ཞིག་གོན། བུཊ་གོང་ཆེན་པོ་ཞིག་གོན། ཐང་སྟེང་འགྲོ། དེ་ནི་སྐར་མ་5་རྗེས་ལ་ཕུ་ཞིག་དེ་ཚོ་ནི་ཆོ་མི་འདུག་རེད་རེད། ཅིག་དཀའ་ལས་རྒྱག་ཡིན་ན་དངོས་གནས་དོན་དམ་པའི་དཀའ་ལས་རྒྱག་དེ་ནི་སློབ་གྲྭ་དེ་ཚོ་གི་རྩེད་མོ་དགེ་རྒན་དེ་ཚོ་དེ་ཡག་ཧ་ཡར་བྱེད། དེ་ནི་ཧ་ཡར་བྱེད་ནི་གཅིག་པོ་འགྲིག་མ། ཊེ་ནིང་དེ་ཚོ་རེ་གུ་ལར་ལི་འགྲོ་ཐུབ་དགོས་འདུག་ཡ། འདི་མོ་ཊི་ཝེ་ཤན་སློབ་གྲྭ་ནང་ལོགས་ལ་སྒྲིག་འཛུགས་རྩེད་མོ་གི་དཔེ་ཀོན་ཊོལ་བྱེད་ར། ང་རང་ཉི་མ་རྣམ་རྒྱལ་སློབ་གྲྭ་དགེ་རྒན་ཡིན་དུས་ག་ལ། རྩེད་མོ་གི་ཧ་ལམ་ཧ་ལམ་ངས་སྒྲིག་འཛུགས་ཀོན་ཊོལ་བྱེད་ཀྱི་འདུག་ག་ལ་ཆུ་ཚོད་4་པ་ཅིག་ལ་སྤུ་གུ་ཚོ་རང་སྦྱོང་ཆུ་ཚོད་6་པ་ཚོགས་ཀྱི་རེད། ཆུ་ཚོད་2་བར་དུ་སྤུ་གུ་ག་བ་ག་བ་བྲོས་འགྲོ་གི་ར། རྩིག་པ་སོང་ཟིན། ང་རྩེད་མོ་དགེ་རྒན་ཡིན་དུས་ག་ལ་སྤུ་གུ་ཚོ་ཕུཊ་བོལ་ཊེ་ནིང་སྤྲད། བྷ་སི་ཀེ་ཊི་ཊེ་ནིང་སྤྲད། བ་ལ་བེ་ཌ་མིན་ཊོན་བྱ། ཕར་ཕྱོགས་ལ་ཊེ་བལ་ཊེ་ནིས་བྱ། དེ་འདྲ་མི་འདྲ་བྱེད་དུས་སྤུ་གུ་དེ་མགོ་འཐོམ་བསྡད་དེ་འདུག་ཨ་ནི་འགའ་ཤས་སི་ཀུལ་ཊིམ་པོ་ལ་ཚུད་ཡོད། ཚུད་ཡས་རེ་བ་ཡོད། རེ་བ་ཡོད་ལབ་ཅིག་ཨུ་ཚུགས་རྒྱབ་བསྡད་དེ་འདུག་ད་དེ་གས་ཐ་མ་ཉེན་བརྡ་གཏོང་མཁན་རྣམས་ཀྱི་གོ་སྐབས་དེ་ང་ཚོ་གིས་མེད་པ་བཟོ་དགོས་རེད། དེ་ནས་ཡར་མར་འཁྱམ་ཁ་འགྲོ་ཆུ་ལོག་འགྲོ་ཡས་དེ་མེད་པ་བཟོ་དགོས་རེད། རྩེད་མོ་ཐང་དེ་དེ་ལ་རང་མགོ་འཐོམ་ནས་བསྡད་བཅུག་དགོས་རེད། དེའི་ནང་ལོགས་ལ་ཡང་ཁོར་ཡུག་གཞན་པ་ཅིག་ཌི་ཝེ་ལོབ་ཆགས་འགྲོ་གི་འདུག་ཁོ་རང་ཚོ་ནང་ལོགས་ནམ་རྒྱུན་འཆམ་པོ་མེད་པ་གྲོགས་པོ་དེ་ཚོ་གྲོགས་པོ་ཆགས། དེ་ནས་བཀྲ་ཤིས་དང་རྡོ་རྗེ་ཉི་མ་རྟག་པར་མཉམ་པོ་འགྲོ་གི་ཡོད་ནས་བཀྲ་ཤིས་ཊིམ་པོ་ལ་འདུག་ན་དེ་ནས་རྡོ་རྗེ་ཁོ་མཉམ་པོ་བསྡད་བསྡད་ག་བྱེད། དེ་འདྲ་བྱེད་དུས་སློབ་གྲྭ་ནང་ལོགས་སྒྲིག་འཛུགས་དེ་རྩེད་མོ་གི་ཀོན་ཊོལ་དཔེ་ཡག་པོ་བྱེད་ཀྱི་ཡོད་བསམ་གྱི་ང་རང་དཔེ་ཡིད་ཆེས་ཡོད།